ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་9པ་ཐ་སྐར་ཟླ་བའི་ཚེས་པ་21དང་ཕྱི་ལོ་2021ལོའི་ཟླ་བ་10པའི་ཚེས་26རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེའི་སྐོར་ལ་བཀའ་སློབ་སྩལ་བ་དང་། ཐའེ་ཝན་ནང་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པའི་རྒྱལ་སྤྱིའི་བགྲོ་གླེང་སྐོང་ཚོགས་གནང་བའི་སྐོར། ཨ་རིའི་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་བྱང་ཨ་རིའི་བོད་ཀྱི་སྐད་ཡིག་དང་རིག་གཞུང་གཟའ་མཇུག་སློབ་གྲྭའི་འགན་འཛིན་རྣམ་པས་དྲ་ཐོག་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། བུད་མེད་ནུས་སྟོབས་གོང་འཕེལ་ཚན་པས་བཟའ་ཚང་དབར་གྱི་རྩུབ་སྤྱོད་འགོག་ཐབས་ཀྱི་གོ་རྟོགས་ལས་འགུལ་སྤེལ་བའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གསེར་གྱི་རྟགས་མ་འབུལ་བཞེས་མཛད་ནས་ལོ་ངོ་14འཁོར་བའི་དུས་དྲན་མཛད་སྒོར་བྱང་ཨ་རི་སྐུ་ཚབ་དོན་གཅོད་མཉམ་ཞུགས་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་མུ་མཐུད་གཟིགས་རོགས་གནང་། ད་རིང་རེས་གཟའ་མིག་དམར་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེའི་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་ཐོག་ཞི་བདེ་ཡོང་བར་དང་ཐོག་མི་ཚོའི་ནང་སེམས་ཀྱི་ཞི་བདེ་ཡོང་རྒྱུའི་ཐོག་ལ་འབད་བརྩོན་བྱ་དགོས་པ་དང་། ནང་སེམས་ཀྱི་ཞི་བདེ་དེ་བཞིན་བྱམས་བརྩེ་ཉམས་ལེན་གནང་བ་བརྒྱུད་ཡོང་གི་ཡོད་ཅེས་དང་། མགོན་པོ་གང་ཉིད་མཆོག་རྒྱུན་དུ་བྱམས་བརྩེ་ཉམས་ལེན་མཛད་བཞིན་ཡོད་སྐོར་གསུངས་པ་དང་འབྲེལ། སེམས་ཞི་བདེ་བག་ཕེབས་ངང་གནས་ཐུབ་པ་ཡིན་ན། ཕྱིའི་འགོག་རྐྱེན་དང་མི་ཚེའི་ནང་དཀའ་ངལ་གང་འདྲ་ཞིག་འཕྲད་ཀྱང་། དེར་གདོང་ལེན་བྱེད་ཐུབ་པའི་ནུས་པ་དང་སྙིང་སྟོབས་སྐྱེད་ཐུབ་རྒྱུ་ཡིན་པ་བཀའ་སློབ་ཕེབས་ཡོད་པ་རེད། We people, human being on this planet, you see, everywhere want peace, peace. Peace, not just sacred. It's the basis of our life. So therefore, in order to develop a peaceful world, we must think our inner mind. When our mind peace, then of course, even weapon they are no longer used. So therefore, the ultimately peace of mind is key factor. Now the ultimate basis of peace of mind is loving kindness. The loving kindness, I myself meditate as soon as wake up. Compassion, compassion. So that immense benefit, your mind, peace, calm. And peace, not just kind of peace without disturbances, but with compassion, peace of mind. Even you face some, or say the trouble, some disturbances, still compassion there, you can keep peace of mind. Therefore, peace of mind is not just a religious subject, but for survival of humanity. ད་རིང་གི་མཛད་རིམ་འདི་བཞིན་ཨ་རིའི་བོལ་ཌར་ཀོ་ལོ་ར་ཌོ་གཙུག་ལག་སློབ་ཆེན་གྱི་རེ་ནེ་གྷ་རའུན་བདེ་གནས་བསྟི་གནས་ཁང་དང་ཀ་ལི་ཧྥོར་ནི་ཡའི་བྱམས་བརྩེ་བསྟི་གནས་ཁང་ནས་གསོལ་འདེབས་ཞུས་པ་ཞིག་རེད་འདུག། ཉེ་དུས་ཕྱི་ཚེས་23རེས་གཟའ་སྤེན་པའི་ཉིན་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་དང་ཐའེ་སྡོད་བོད་རིགས་ཚོགས་པ་གཉིས་ནས་གཙོ་བོར་འགན་བཞེས་པའི་ཐོག་2021ལོའི་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པའི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་ཞིག་ཁུལ་དེའི་རྒྱལ་ས་ཐའེ་པེ་གྲོང་ཁྱེར་དུ་བསྐོང་ཚོགས་གནང་འདུག། བགྲོ་གླེང་ཚོགས་འདུ་དེ་ཡི་བརྗོད་གཞི་གཙོ་བོར་ཨ་རི་དང་རྒྱ་ནག་གཉིས་བར་གདོང་ཐུག་གི་འགྱུར་འགྲོས་ཆེན་མོ་འོག་བོད་དང་ཤར་ཏུར་ཀི་སི་ཐན། སོག་པོ། ཧོང་ཀོང་། ཐའེ་ཝན་བཅས་ཀྱི་འགྱུར་ལྡོག་ཅེས་པའི་བརྗོད་གཞིའི་ཐོག་ཡིན་པ་དང་། ནད་ཡམས་རྐྱེན་པས་ཨ་རི་དང་འཇར་མ་ནི། ཨོ་གླིང་། རྒྱ་གར་སོགས་སུ་བཅའ་བཞུགས་པ་རྣམས་ནས་དྲ་ལམ་བརྒྱུད་ནས་གསུང་བཤད་གནང་འདུག། ཚོགས་འདུའི་སྐུ་མགྲོན་གཙོ་བོར་ཐའེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གྲོས་ཚོགས་འཐུས་མི་སྐུ་ཞབས་ལིན་ཁྲང་ཙུའུ་ལགས་ཀྱིས་ བོད་མི་ཚོས་མི་ལོ་70་ལྷག་གི་རིང་རྒྱ་ནག་དམར་གཞུང་དང་འཐབ་རྩོད་བྱེད་བཞིན་པ་དེ་དེང་གི་ལས་འགུལ་བ་ཚོ་ལ་མིག་དཔེ་ལྟ་ས་ཞིག་ཆགས་ཡོད་ཅེས་གསུངས་འདུག་ཐའེ་ཝན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྐུལ་སྤེལ་ཚོགས་པའི་ཚོགས་གཙོ་གྲོས་ཚོགས་འཐུས་མི་སྐུ་ཞབས་ཝང་ཏིན་ཡུས་ལགས་ཀྱིས། རྒྱ་ནག་དམར་ཤོག་གཞུང་གིས་ཐའེ་ཝན་ལ་དམག་གི་སྡིགས་ར་དང་བོད་མི་རྣམས་ལ་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་ལག་བསྟར་བྱེད་བཞིན་པར་འཛམ་གླིང་གཉིད་སད་བཞིན་ཡོད་པ་གསུངས་པ་དང་འབྲེལ། ཐེངས་འདིར་བོད་མི་ཚོས་འགོ་ཁྲིད་དེ་བགྲོ་གླེང་སྐོང་ཚོགས་གནང་བ་དེ་དུས་དང་འཚམས་པ་ཞིག་ཡོད་སྟབས། མཉམ་རུབ་ཐོག་ནས་ལས་ཀ་བྱེད་ཐུབ་པའི་རེ་འདུན་ཞུས་འདུག་ཐེངས་འདི་ཡི་བགྲོ་གླེང་ཐོག་འཛམ་གླིང་གི་གནས་བབ་གསར་པའི་འོག་རྒྱ་ནག་དམར་གཞུང་གི་འགྱུར་ལྡོག་དང་ང་ཚོས་གྲ་སྒྲིག་བཅས་དང་། རྒྱ་ནག་མཐའ་མཚམས་མི་རིགས་ཀྱི་གནད་དོན་ཆགས་རྐྱེན་ནི། རྒྱ་ནག་དམར་གཞུང་གིས་འགྲོ་བ་མིའི་གཞི་རྩའི་རིན་ཐང་ལ་ཁ་གཏད་བཟུང་བའི་དབང་གིས་ཡིན་པ། ཞི་ཅིན་ཕིང་དབང་འོག་གི་རྒྱ་ནག་ཨ་རི་དང་རྒྱ་དཀར་ནག་གཉིས་ཀྱི་གནས་བབ་གསར་པའི་འོག་བོད་ཀྱི་གནད་དོན་འཕེལ་ཕྱོགས། ངས་མཐོང་བའི་བོད་ཅེས་པའི་བརྗོད་གཞི་འདྲ་མིན་ཐོག་ལ་གསུང་བཤད་དང་གོ་བསྡུར་སྦྱང་བཤད་ལྷུག་པོར་གནང་འདུག་སྤྱིར་ཐའེ་ཝན་དུ་ལོ་ལྟར་སྐོང་ཚོགས་གནང་བའི་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་དེ་བཞིན་ཕྱི་ལོ་2014་ལོ་ནས་འགོ་འཛུགས་ཀྱིས་ད་ལོ་ཐེངས་བརྒྱད་པ་དེ་ཆགས་ཀྱི་ཡོད་པ་རེད། བདུན་ཕྲག་སྔ་མའི་རེས་གཟའ་སྤེན་པའི་ཉིན་བྱང་ཨ་རི་སྐུ་ཚབ་དོན་ཁང་གི་གོ་སྒྲིག་འོག་བྱང་ཨ་རི་བོད་ཀྱི་སྐད་ཡིག་དང་རིག་གཞུང་གཟའ་མཇུག་སློབ་གྲྭའི་འགན་འཛིན་རྣམ་པས་དྲ་ཐོག་ཚོགས་འདུ་སྐོང་ཚོགས་གནང་འདུག་བྱང་ཨ་རི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཚོགས་འདུའི་དམིགས་ཡུལ་དང་ངོ་སྤྲོད་དང་སྦྲགས། བོད་ནང་རྒྱ་ནག་གཞུང་གི་དམ་དྲག་འོག་བོད་ཀྱི་སྐད་ཡིག་དང་རིག་གཞུང་རྩ་གཏོར་འགྲོ་བའི་ཉེན་ཁ་ཆེན་པོ་ཡོད་སྟབས། ཕྱི་རྒྱལ་རང་དབང་ལུང་པར་གནས་པའི་བོད་མི་ཚོའི་ལས་འགན་གཙོ་བོ་དེ་བཞིན་བོད་མིའི་ངོ་བོ་དེ་དག་སྲུང་སྐྱོབ་བྱ་རྒྱུ་དེ་ཡིན་པས། རང་གི་ཕྲུ་གུ་ཚོར་བོད་ཀྱི་སྐད་ཡིག་དང་རིག་གཞུང་ངོ་སྤྲོད་དང་བཀོལ་སྤྱོད་ཐོག་སྐུལ་མ་གནང་དགོས་པ་གསུངས་འདུག་དོན་ཁང་གི་དྲུང་ཆེ་བཀྲ་ཤིས་དོན་གྲུབ་ལགས་ཀྱིས་གཟའ་མཇུག་སློབ་གྲྭའི་ཕྱི་ལོ་2019་ནས་2020་ལོའི་སྙན་ཐོ་སྙན་སྒྲོན་ཞུས་པ་དང་། ཚོགས་མི་རྣམ་པས་ས་གནས་སོ་སོའི་གཟའ་མཇུག་སློབ་གྲྭའི་ལས་དོན་ཡར་རྒྱས་གཏོང་ཆེད་དུ་དགེ་རྒན་དང་ཕ་མ་ཚོར་ཟབ་སྦྱོང་དང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་གཏན་འབེབས་གནང་བའི་སློབ་དེབ་ཁག་གཞིར་བཟུང་སློབ་ཁྲིད་ཡོང་ཆེད་ཐབས་ལམ་ཇི་དགེའི་སྐོར་ལ་གོ་བསྡུར་གནང་འདུག་སྐུ་ཚབ་དོན་གཅོད་ལས་ཁང་ནས་གཟའ་མཇུག་སློབ་གྲྭའི་དགེ་ལས་དང་ཕ་མ་ཚོར་དགོས་ངེས་ཀྱི་སྦྱོང་བརྡར་སྤྲོད་རྒྱུའི་ལས་དོན་ཐད་མཐུན་འགྱུར་རག་འདེམས་གང་ལེགས་ཞུ་རྒྱུ་ཡིན་པ་གསུངས་འདུག་ཚོགས་འདུའི་ཐོག་ཨ་རིའི་རྒྱལ་ས་མངའ་ཁུལ་དང་ནིའུ་ཡོག་དང་ནིའུ་ཇར་སི། བྱང་ཀེ་ལི་ཧྥོར་ནི་ཡ། པོརޓ་ལེནཌ། མི་ནི་སོ་ཊ། ཨེ་ཊ་ལན་ཊ། ཕི་ལི་ཌེལ་ཕི་ཡ། ཨི་ཐ་ཀ། ཨེམ་ཧར་སི་ཊི། ཤི་ཁ་གོ། ཝིས་ཀོན་སིན། ཀོ་ལོ་ར་ཌོ། ཡུ་ཊ། སི་ཨེ་ཊལ། ཝ་ཤིང་ཊོན། ཀོ་ནེ་ཊི་ཀཊ། ཤར་ལོཊ་སི་ཝིལ། ཊོ་རོན་ཊོ། བྷི་རི་ཊིཤ་ཀོ་ལོམ་བི་ཡ། ཨལ་བར་ཊ། མོན་ཊི་རེལ་བཅས་བྱང་ཨ་རི་ཁུལ་གྱི་བོད་རིགས་ཚོགས་པ་ཁག་གི་གཟའ་མཇུག་སློབ་གྲྭ་གྲངས་20་ཡི་འགན་འཛིན་མི་སྣ་28་མཉམ་ཞུགས་གནང་ཡོད་པ་རེད། བདུན་ཕྲག་སྔ་མའི་གཟའ་མཇུག་ཏུ་བོད་མིའི་སྒྲིག་འཛུགས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་དང་བོད་ཀྱི་བུད་མེད་ལྷན་ཚོགས་གཉིས་ཟུང་འབྲེལ་ཐོག་བཞུགས་སྒར་རྡ་རམ་ས་ལའི་མེག་ལོར་གྷན་ཇི་ཁྲོམ་གཞུང་དུ་བཟའ་ཚང་དབར་གྱི་རྩུབ་སྤྱོད་སྐོར་ལ་གོ་རྟོགས་ལས་འགུལ་སྤེལ་འདུག། We request everyone to come join us and stand against domestic violence. End the silence. Break the violence. Come join us. བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་འབྲེལ་ཡོད་ལས་བྱེད་ཚེ་རིང་སྐྱིད་ལགས་ཀྱིས་ལས་འགུལ་གྱི་དམིགས་ཡུལ་ངོ་སྤྲོད་གནང་གསལ། བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ཚོ་ཕྱི་ཟླ་10་པའི་འདི་ལ་ཨ་ནི་ང་ཚོ་བཟའ་ཚང་བར་གྱི་དྲག་སྤྱོད་ལབ་རེད། ཁྱིམ་གྱི་དྲག་སྤྱོད་ཀྱི་ཨ་ནི་ཟླ་བ་གཅིག་སྲུང་བརྩི་བྱེད་ཀྱི་འདུག་ར། ཨ་ནི་སྤྱིར་བཏང་བྱས་ནས་འདི་ཟླ་བ་འདི་ཨ་ནི་ག་ལབ་རེད། ཨ་མེ་རི་ཀ་ལ་ཨ་ནི་ཁོང་ཚོ་སྲུང་བརྩི་མང་བྱེད་ཀྱི་འདུག་ཡིན་ནའི་ད་ད་ལྟ་འདི་ལ་ང་རང་ཚོ་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་དང་ཨ་ནི་དབུས་བུད་མེད་ལྷན་ཚོགས་མཉམ་དུ་ལ་ང་ཚོ་ཨ་ནི་ཀོ་ལེ་བོ་རེ་ཤན་བྱས་ནས་ཨ་ནི་ད་ལྟ་འདི་གོ་རྟོགས་ཀྱི་ཨ་ནི་ག་ལབ་རེད། ད་ཨི་ཝེན་ཊི་ཆུང་ཆུང་འདི་ང་ཚོ་བྱེད་གོ་སྐབས་རག་སོང་ར། ད་ང་ཚོ་དམིགས་ཡུལ་གཙོ་བོ་འདི་ག་བྱས་ནས་བྱེད་པ་ཡིན་ལབ་པ་ཡིན་ན། ཨ་ནི་ང་ཚོ་གི་ད་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་རེད། ང་ཚོ་འཛམ་བུ་གླིང་ནང་ལ་ཡིན་ནའི་རེད། གནད་དོན་འདིའི་སྒང་ལ་ཨ་ནི་ང་ཚོ་ད་མང་པོ་ཞིག་གིས་ཁ་མ་གྲགས་པ་དང་ཨ་ནི་མང་པོ་ཞིག་ངོ་ཚ་དང་གོ་ནོར་མང་པོ་ཞིག་ཡོད་དུས། བྱས་ཙང་ང་ཚོ་འདི་དཔེ་གལ་ཆེན་པོ་ཞིག་མཐོང་ཡོད་ཙང་ཨ་ནི་ང་ཚོ་གིས་ད་འདི་འདྲའི་གནད་དོན་འདིའི་སྒང་ལ་དམིགས་བསལ་གྱི་ཁྱིམ་གྱི་དྲག་སྤྱོད་སྒང་ལ་ཨ་ནི་ང་ཚོ་གོ་རྟོགས་སྤེལ་གལ་ཆེན་པོ་མཐོང་ཙང་། ཨ་ནི་ད་རིང་ང་ཚོ་ཆུ་ཚོད་6་རིང་ལ་ང་ཚང་མ་འདི་ལ་ཡོང་བྱས་ཨ་ནི་འདི་སྒང་ལ་ང་ཚོ་བཀའ་མོལ་གནང་ཡ་ཡིན་ནའི་རེད། ཨ་ནི་ཁོ་རང་ཚོ་བསམ་ཚུལ་ག་རེ་བརྗེ་རེས་བྱས་ཡ་ཡིན་ནའི་རེད། འདི་འདྲས་ཀྱི་ང་ཚོ་ད་ལས་འགུལ་ཞིག་སྤེལ་ཏེ་སྤེལ་བཞིན་པ་ཡིན། ལས་བྱེད་རྣམ་པས་གཙོ་བོ་མང་ཚོགས་ཁྲོད་བཟའ་ཚང་དབར་གྱི་རྩུབ་སྤྱོད་གོ་རྟོགས་སྤེལ་བ་བརྒྱུད། རྩུབ་སྤྱོད་རིགས་འགོག་ཐབས་ཐད་ལ་མི་རེ་ངོ་རེ་ནས་འགན་འཁུར་བླངས་ཏེ། གནད་དོན་འདིའི་སྐོར་གླེང་སློང་གནང་དགོས་པའི་གལ་གནད་སྐོར་ལ་གློག་བརྙན་གཟིགས་འབུལ་དང་དེབ་ཤོག་འགྲེམས་སྤེལ་སོགས་ཀྱི་ལམ་ནས་ས་གནས་བོད་མི་དང་ཡུལ་མི་ཚོར་གོ་རྟོགས་སྤེལ་འདུག། ཁྱིམ་ཚང་གི་དྲག་སྤྱོད་དེ་ཉིན་རེ་ཉིན་རེ་ཅིག་ཡོང་བསྡད་དུས། འདིའི་ཐོག་ལ་ང་ཚོས་ཀྱི་ད་སྐད་ཆ་བཤད་དགོས་འདུག་ལབ་ཡ་ཅིག་ར། ཚང་མ་ཁྱིམ་ཚང་གི་དྲག་སྤྱོད་ལ་ནི་གང་ཡིན་ནས་ཡོང་སྲིད་ཀྱི་རེད། འདིའི་ཐོག་ལ་ཚང་མ་ད་ང་ཚོའི་བོད་པའི་ནང་ཆོས་ཐོག་ནས་བཤད་ན་བཟང་སྤྱོད་ལབ་ཡ་དང་དེ་ཚོ་ཚང་མ་འདི་ནང་མཉམ་དུ་ཚུད་བསྡད་དུས། དེ་ཨ་ནི་ང་ཚོ་གོ་རྟོགས་དེ་རིང་ལུགས་སུ་ཡ་ལས་འགུལ་གྱི་སྤེལ་ཆེད་དུ། གོ་རྟོགས་ཆེད་དུ་ང་ཚོ་འདུག་སེ་ཡ་ལས་འགུལ་ཞིག་སྤེལ་གྱི་ཡོད་ཞུ་ཡ་ཡིན་ལགས། ད་ག་ནང་བཞིན་མང་ཚོགས་ནས་སྟོད་ཐུང་ཐོག་ལ་བཟའ་ཚང་དབར་གྱི་རྩུབ་སྤྱོད་འགོག་ཐབས་དང་འབྲེལ་བའི་རི་མོ་དང་བརྡ་ལན་དེ་འདྲ་བྲིས་ཏེ་ལས་འགུལ་ནང་མཉམ་ཞུགས་གནང་འདུག། རྩ་བའི་སྤྱི་ཟླ་10པ་འདི་བཞིན་བཟའ་ཚང་བར་གྱི་རྩུབ་སྤྱོད་སྐོར་ལ་གོ་རྟོགས་སྤེལ་རྒྱུའི་ཟླ་བ་ཞེས་སྲུང་བརྩི་ཞུ་གི་འདུག་ལ། བཟའ་ཚང་བར་གྱི་རྩུབ་སྤྱོད་འགོག་ཐབས་ཐོག་ལ་རྒྱབ་སྐྱོར་གནང་མཁན་ཚོས་སྟོད་ཐུང་དང་དཔེ་ཁུག་སོགས་ཚོན་མདོག་མུ་མེན་གྱོན་གནང་གི་འདུག། གཟའ་འཁོར་སྔོན་མའི་ཕྱི་ཚེས་22རེས་གཟའ་པ་སངས་ཉིན་ཨ་རིའི་རྒྱལ་ས་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ནས་གསེར་གྱི་རྟགས་མ་འབུལ་བཞེས་མཛད་ནས་ལོ་ངོ་14འཁོར་བའི་དུས་དྲན་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་མཉམ་ཞུགས་གནང་འདུག། མཛད་སྒོའི་སྐུ་མགྲོན་གཙོ་བོར་ཨ་རིའི་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཨ་རིའི་གསེར་གྱི་རྟགས་མའི་གལ་གནད་དང་ཨ་རིའི་གཞུང་གི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རྣམས་ལ་ངོས་འཛིན་གནང་ཕྱོགས་སྐོར་ལ་གསུང་བཤད་གནང་འདུག། གཞན་ཡང་མཛད་སྒོའི་ཐོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་གསུང་བཤད་དང་། ཨ་རིའི་རྒྱལ་ས་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པས་བོད་ཀྱི་རིག་གཞུང་དང་སྐད་ཡིག་སློབ་གྲྭའི་རྩོམ་ཡིག་དང་རི་མོ། ཡིག་གཟུགས་བཅས་ཀྱི་འགྲན་བསྡུར་ཁྲོད་ཨང་རིམ་རྩེར་སོན་རྣམས་ལ་ཕྱག་འཁྱེར་དང་། བོད་ཀྱི་ཆབ་སྲིད་བཙོན་ཟུར་སྟག་སྣ་འཇིགས་མེད་བཟང་པོ་ལགས་ཀྱིས་བརྩམས་པའི་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མའི་བསྟོད་གླུ་འབུལ་ལམ་ཞུས་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།